ད་ལྟ་ཉོན་མོངས་སྤོང་གཉིས་པ་ཉོན་མོངས་སྤོང་བའི་ཁ་ཅིག་ལ་སྐྱུར་བར་མི་རིགས་པའི་རྒྱུ་མཚན་གསུམ་གྱི་ནང་ནས། ཉོན་མོངས་གཞོམ་ནུས་པའི་གོ་དགོས་ཤིང་། དེའི་ཁ་ཅིག་ལ་སྐྱུར་བར་མི་འགྱུར་བ་དང་། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པའི་ཕན་ཡོན། དེ་ཉོན་མོངས་གཞོམ་པའི་སྦྱོར་བ་ལ་བརྩོན་པར་རིགས་པ། གསུམ་གྱི་ནང་དང་པོ་དེ་ད་ལྟ་ཞུས་ཟིན་པ་དེ་རེད། རང་བཞིན་ཞི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ཨ་ཙི་ནི། ངེས་པར་དུ་འཇིག་རྟེན་གྱི་དགྲ་ཕལ་པ་གཞོམ་པ་ལ་ཡང་། དམག་གི་ས་ལ་ཕྱིན་ནས་ཚུར་བྲོས་མི་ཡོང་བ་ནང་བཞིན། ད་ཉོན་མོངས་པའི་དགྲ་དང་འཐབ་པའི་དུས་འདི་ལ་ཡང་། དུས་རྟག་ཏུ་སྡུག་བསྔལ་གྱི་རྒྱུར་གྱུར་པ། རང་བཞིན་གྱི་ཆ་ནས་དགྲ་ཡིན་པ་མ་གཏོགས་ནམ་ཡང་གྲོགས་སུ་མི་འགྱུར་བའི་ཉོན་མོངས་པ་དེ་བཅད་དེ་གཞོམ་པ་ལ་བརྩོན་པ་ལ། ཨ་ནི་ང་དེ་རིང་སྡུག་བསྔལ་བརྒྱ་ཕྲག་བརྒྱུད་རྒྱུ་གང་གིས་ཀྱང་ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་། གཅིག་གིས་ཀླན་ཀ་ར་བོ་ག་འདྲས་བྱུང་བ་ཡིན་ན་ཡང་། བརྒྱ་ཕྲག་མང་པོ་དེ་འདྲས་བྱུང་བ་ཡིན་ན་ཡང་། དེ་ངའི་ཡིད་ཐང་ཆད་ཡ་དང་། ཉོན་མོངས་གཞོམ་པ་ལ་བརྩོན་པ་ལྷོད་ནས་སྒྱིད་ལུག་འགྱུར་ཡ། མི་འགྱུར་བ་དེ་བཤད་མ་དགོས་པ་རེད། བྱས་ནས་ཡང་བསྐྱར་གོ་ཆ་དགོས་པ་དེ་རེད། ད་དེའི་ནང་གསེས་གཉིས་པ་ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པའི་ཕན་ཡོན་དེ་རེད། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པ་བྱེད་པའི་ཕན་ཡོན་ལ་ཡང་། ནང་གསེས་ཀྱི་ས་བཅད་དབྱེ་བ་གསུམ་བྱས་ནས། རང་དོན་ཕུན་ཚོགས་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ། གཞན་དོན་ཕུན་ཚོགས་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ། སྔར་དམ་བཅས་པ་མཐར་ཕྱིན་དགོས་པའི་རྒྱུ་མཚན་གྱིས་དཀའ་སྤྱད་བཟོད་རིགས་པ། འོ་བྱས་ནས་རྒྱུ་མཚན་གསུམ་དགོས་པ་རེད། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པ་རྟག་ཏུ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་ཡང་རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པ། ཉོན་མོངས་གཞོམ་ཡག་དེ་རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པ། ཉོན་མོངས་གཞོམ་ཡག་དེ་གཞན་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པ། ཉོན་མོངས་གཞོམ་ཡག་དེ་ང་བྱང་ཆུབ་སེམས་བསྐྱེད་པའི་སྐབས་སུ་དམ་བཅས་པ་མཐར་ཕྱིན་པ་བྱེད་དགོས་པའི་དོན་ལྡན་ཅིག་ཡིན་པ་བཅས་དེ་མ་གསུང་དགོས་རེད། ད་དང་པོ་རང་དོན་ཕུན་ཚོགས་རྒྱུ་ཡིན་པས་དཀའ་སྤྱད་བཟོད་པ་ནི། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་བསིལ་བྱས་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། འཇིག་རྟེན་འདིའི་ནང་ལ་དམག་ལ་སོགས་པ་དེ་འདྲའི་འཐབ་འཛིང་བྱས་བསྡད་མཁན་གྱི་དགྲ་བོའི་རིགས་དེ་བཤད་དེ། དོན་དག་མེད་པའི་དགྲ་བོ་ཤ་སྟག་རེད་བ། བྱས་ཙང་དེ་ལ་ཡང་དོན་དག་ཡོད་པའི་དེ་གས་ཡོད་མ་རེད། དངོས་གནས་ད་རིགས་པས་དཔྱད་པ་ཡིན་ན། འདི་དང་ཕྱི་མའི་དོན་དག་ཡོད་རེད་ཟེར་ཡག་གི་དེ་འདྲའི་གི་དགྲ་བོ་གས་ཡོད་མ་རེད། ཡིན་ནའི་དོན་དག་མེད་པའི་རྒྱལ་ཁབ་ཕན་ཚུན་གྱི་དམག་རྒྱག་ཡག་བཟོ་རབས་དེ་འདྲས་དང་། སྡེ་ཚན་ཕན་ཚུན་གྱི་དམག་རྒྱག་ཡག་དེ་འདྲས་བྱུང་བའི་སྐབས་ལ་ཡ། དམག་ལ་ཕྱིན་ནས་རྨས་མ་ཆགས་བྱས། གཟུགས་པོ་དང་ལུས་ལ་རྨ་བཟོས་ནས་གསོད་པ་དེ་འདྲ་ཡོད་རེད་བ། ད་དོན་མེད་དགྲ་ཡི་རྨ་སྲོལ་བཏོད་པ་ཡང་། དེ་བྱས་ཏེ་ལུས་ལ་རྒྱན་དང་འདྲ་བར་བསིལ་བྱས་ན། དམག་མི་རྙིང་པ་དེ་ཚོས་དམག་འཐབ་ལ་ཕྱིན་ནས་ལོག་ཡོང་མཁན་གྱི་དཔའ་བོའི་མི་ཡོད་མཁན་དེ་ཚོས་སོ་སོའི་དམག་ལ་ཕྱིན་པའི་སྐབས་ལ་རྐང་ཆག་ལག་ཆག་བྱུང་བ་དང་གཟུགས་པོ་ལ་རྨ་བྱུང་བ་བྱས་ཏེ། རྗེས་མ་རྒྱན་ནང་བཞིན་གཟུགས་པོ་རྒྱན་ནང་བཞིན་བྱས་ནས་མི་ལ་ཡང་ངོམ་སོ་བྱེད་ཡ་བྱེད་ཀྱི་འདུག་པ། བསིལ་བར་བྱས་ན་ཟེར་བདག་པོ་བརྒྱབ་ནས་བསྡད་པ་དེ་རེད། དོན་མེད་དགྲ་ཡི་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་བསིལ་བྱས་ན། འདི་ཕར་མེད་པར་མ་བཟོས་པ་བྱས་ནས། རྨ་འཕྲོ་ར་བ་ཅིག་ཡིན་ན་ཡང་འདི་ཕར་བསྟན་ནས་བསྡད་པ་མ་གཏོགས། འདི་བཀབ་ཡག་དང་འདི་མེད་པར་བཟོ་ཡག་གི་ཐབས་ཤེས་མི་བྱེད་པ། འདི་ག་རེ་རེད་བྱས་ན་དཔའ་བོ་ཡིན་པའི་དཔའ་རྟགས་ར་བ་ཅིག་རེད། མི་མང་ཆུང་ཆུང་སྒང་ལ་ རི་བོ་བྱ་རྐང་དེ་བར་འགྲོ་དུས་སྐབས་ལ། དམག་ཆེན་གཉིས་པ་མཇུག་བསྡོམས་ཚར་ས་རེད། དམག་ཆེན་གཉིས་པའི་རྒྱལ་ཁ་ཐོབ་ནས་ད་ཟླ་བ་ཁ་ཤས་ཕྱིན་ཡོད་འདུག་ལོ་གཅིག་ཡས་མས་ཕྱིན་ཡོད་རེད། རྒྱ་ནག་གི་མཐའ་མཚམས་ཀྱི་ལུང་པ་དེ་ཚོ་ནང་ལ་དམག་ཆེན་གཉིས་པའི་སྐབས་ལ་དམག་འཛིང་ནས་རྨས་བཞག་པ་དེ་འདྲས། དམག་མི་ཟུར་པ་དེ་འདྲས། ཁ་ཤས་རྐང་པ་ཡ་གཅིག་མ་གཏོགས་མེད། ཁ་ཤས་ལག་པ་མེད་མཁན། ཁ་ཤས་དེ་ནས་འཁོར་ལོའི་སྒང་ལ། རྐུབ་བཀྱག་འཁོར་ལོའི་སྒང་འགྲོ་མཁན་དེ་འདྲས། དེ་ཚོ་ཁྲོམ་ལ་ཡོང་དུས་སྐབས་ལ་ཞེ་པོ་མི་གང་གས་གུས་ཞབས་བྱེད་དགོས་ཡ་དང་། ཅ་ལག་དེ་འདྲ་ཉོས་པ་ཡིན་ན། མང་ཆེ་བ་གིས་རིན་པ་མ་ལེན་པ་བྱས། སྤྲད་ཡ་ལ་སོགས་དེ་བྱེད་ཀྱི་འདུག་ད་དེ། ང་རང་ཚོའི་ངོས་ནས་བལྟས་པ་ཡིན་ན། དམག་ཆེན་གཉིས་པ་ཟེར་ཡ་དེ་དོན་མེད་ཀྱི་དམག་ཅིག་རེད་མ་གཏོགས། དེ་དམག་འཛིང་ཡག་གི་གཞི་རྩ་ར་བོ་རྩོད་གཞི་འདི་ཡིན་ཟེར་ཅིག་གང་ཡང་ཡོད་མ་རེད་པ། དེ་འདྲས་ལ་ཡང་དམག་སྲོལ་བཏོད་པ་བྱས་ཏེ། ལུས་ལ་རྒྱན་དང་འདྲ་བ་བསིལ་ནས། སོ་སོའི་ཁེ་ཕན་སྒྲུབ་ཡག་དང་། མི་ལ་རྫིག་རྫིག་བཏང་ཡག་བཟོ་འདྲ་ཆགས་རེད་པ། ད་ངས་ཉོན་མོངས་དང་དམག་འཐབ་ཡག་དེ་དོན་མེད་མིན་གསུངས་པ་རེད། དོན་ཆེན་སྒྲུབ་ཕྱིར། རང་དང་གཞན་གྱི་དོན་ཆེན་པོ་སྒྲུབ་པའི་ཕྱིར་དུ་ཡང་དག་པར་བརྩོན་པར་གྱུར་པས། ང་ལ་ཡང་སྡུག་བསྔལ་དེ་འདྲ་བྱུང་བ་ཡིན་ནའི། སྡུག་བསྔལ་དེས་ངས་བརྩོན་པ་དེ་ཟློག་ཐུབ་ཀྱི་མ་རེད། དམ་བཅས་པ་རེད། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། དོན་ཆེན་པོ་སྒྲུབ་པའི་ཆེད་དུ། ཉོན་མོངས་བཅོམ་པའི་བྱ་བ་ལ་ཞུགས་པ་ལ་བརྟེན་ནས། ཉོན་མོངས་བཅོམ་པའི་བྱ་བ་ལ་ཡང་དག་པར་བརྩོན་པ་ལ་བརྟེན་ནས། སྡུག་བསྔལ་ག་འདྲས་བྱུང་བ་ཡིན་ན་ཡང་། སྡུག་བསྔལ་དེ་བྱས་ཏེ་རྒྱུ་མཚན་ཅིའི་ཕྱིར་ང་ལ་གནོད་པར་བྱེད་ཀྱི་རེད། བྱེད་ཀྱི་མ་རེད་གསུངས་པ་རེད། ཅི་ཕྱིར་གནོད་བྱེད་ཡིན་ཞེས་པ་དེ་དྲི་རྟགས་ལ་བཀོད་ནས། སྡུག་བསྔལ་དེ་ཚོས་ངའི་བརྩོན་འགྲུས་ཟློག་ཐུབ་ཡ་དང་། བཀག་ཐུབ་ཡ་ཡོད་མ་རེད་གསུངས་འདུག་ཟེར། ད་དེ་རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས། སྒོ་ནས་བཤད་པ་དེ་རེད། ད་གཉིས་པ་གཞན་དོན་ཕུན་ཚོགས་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པར་བཤད་པ་དེ་ལ། དེའི་འོག་གི་ཚིགས་བཅད་དེ་རེད། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཉོན་མོངས་སྤངས་པ་ཡིན་ན། རང་དོན་ཆེན་པོ། རང་གི་སྡུག་བསྔལ་རྒྱུ་ཐམས་ཅད་མེད་པ་ཆགས་འགྲོ་བ་རང་དོན་ཆེན་པོ་སྒྲུབ་པ་ཡིན་ཙང་། གོང་དུ་ཤོ་ལོ་ཀ་སྔ་མ་དེ་སྡུག་བསྔལ་བཟོད་པ་བྱེད་ཆོག་གི་རེད། སྒྲུབ་ཀྱི་ཡོད་རེད། ད་འདི་གཉིས་པ་དེ་གཞན་དོན་ཕུན་ཚོགས་རྒྱུ་ཡིན་པའི་ཚུལ་དེ། དཔེར་ན། ཉ་བསད་མཁན་གྱི་ཉ་པ་དང་། གདོལ་པ་ཞེས་པ་དེ་ཤན་པ་ལ་སོགས་པ་རྔོན་པ་ལ་སོགས་པ་ཚུལ་ལ། སྤྱིར་བཏང་གདོལ་པ་ཟེར་ཡ་དེ་རིགས་བྱེ་བྲག་པ་ཞིག་གི་མིང་རེ་ཅིག་རེད། ད་དེ་ནང་ལ་མང་ཆེ་བ་ཅིག་སྲོག་གཅོད་མཁན་ཤན་པ་ལ་སོགས་པ་ཚུལ་ལ། ད་ག་ནང་བཞིན་ཞིང་པ། ས་ཞིང་བཏབ་མཁན་གྱི་སོ་ནམ་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། ཁོ་ཚོའི་ཉི་མའི་ནང་ལ་ཚིག་ནས་ལས་ཀ་བྱེད་ཡ་དང་། ཆར་པའི་ནང་ལ་སྦངས་ནས་ལས་ཀ་བྱེད་ཡ་དང་། དཀའ་ལས་བརྒྱབ་ནས་ལས་ཀ་བྱེད་ཡ་དེ། སོ་སོའི་གྲོད་ཁོག་རྒྱགས་ཡ་ཙམ་གྱིས། རང་གི་འཚོ་བ་ཙམ་གྱིས་བསམ་གྱི་ཡོད་རེད་མ་གཏོགས། དེ་ལས་གཞན་པའི་དམིགས་ཡུལ་གང་ཡང་ཡོད་མ་རེད་པ། ད་དེ་ལས་གཞན་པའི་དམིགས་ཡུལ་མེད་མཁན་གྱི་ཉ་པ་གདོལ་པ་ཞིང་པ་ལ་སོགས་པ་དེ་བྱས་ཏེ། སོ་སོའི་ལྟོ་གྲོད་ཁོག་གང་གི་ཆེད་དུ་ཚ་གྲང་གི་སྡུག་བསྔལ་འདི་ཚོ་བཟོད་པར་བྱེད་ཀྱི་ཡོད་ན། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པའི་ཆེད་དུ། ངས་བྱང་ཆུབ་སྒྲུབ་པའི་སྐབས་ལ་ཡ། ངས་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་སྐབས་ལ་ཡ། སྡུག་བསྔལ་དེ་བྱས་ཏེ། ག་རེ་བྱས་ནས་བཟོད་མི་དགོས་པ་རེད། ཅིའི་ཕྱིར་མི་བཟོད། ཅིས་མི་བཟོད། སྡུག་བསྔལ་མི་བཟོད་པའི་རྒྱུ་མཚན་གང་ཡང་ཡོད་མ་རེད་གསུངས་རེད། འོ་དེ་གཞན་དོན་ཕུན་ཚོགས་སྒྲུབ་པའི་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ་བསྟན་པ། ད་སྔར་དམ་བཅའ་བ་མཐར་ཕྱིན་པ་བྱེད་དགོས་པའི་རྒྱུ་མཚན་དེ་འོག་མ་དེ་རེད། གཞན་རྒྱུད་ཀྱི་ཉོན་མོངས་ཞུམ་པ་ཁས་བླངས་པ་ཡིན་མོད། རང་རྒྱུད་ཉོན་མོངས་ཞུམ་པའི་ཆེད་དུ་བརྩོན་པ་མི་རིགས་ཏེ། དེས་ན་ཞི་བའི་མཐར་ལྷུང་བའི་ཕྱིར་རོ། ད་དེ་ཕྱོགས་སྔའི་དོགས་པ་བཀོད་པ་རེད། གཞན་རྒྱུད་ཀྱི་ཉོན་མོངས་གཞོམ་པའི་ཆེད་དུ་བཙུན་པ་ཡིན་ཟེར་ཡ་དེ་ད་འགྲིག་པའི་ཁུལ་བྱས། ཡིན་ན་ཡང་རང་རྒྱུད་ཀྱི་ཉོན་མོངས་གཞོམ་པའི་ཆེད་དུ་བྱང་ཆུབ་སེམས་དཔའ་ལ་དཀའ་ལས་བརྒྱབ་ནས་བཙུན་པ་བྱེད་ཡག་གི་འོས་ཆོས་ཡོད་པ་ཡོད་མ་རེད། གང་ཡིན་ཞེ་ན། ཉོན་མོངས་སྤངས་པའི་སྤངས་པ་ཐོབ་སོང་ན། ཞི་བའི་མཐར་ལྷུང་ཡག་གི་ཉེན་ཁ་ཡོད་རེད། ཞི་བའི་མཐར་ལྷུང་བར་འགྱུར་རོ་ལབ་པ་ཡིན་ན། ད་དེའི་ལན་འདི་རེད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་ཕྱིར། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚུལ་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་ཉན་པ་ཡིན། འོ་དེ་ཤུགས་ཆེན་པོ་བྱས་ནས་བཀའ་བཀྱོན་གནང་འདུག་ཨང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉོན་མོངས་ལས་སྒྲོལ་བའི། འཁོར་བ་ལས་སྒྲོལ་བའི། ད་འཁོར་བ་ལས་སྒྲོལ་དུས་ཀ་ཉོན་མོངས་ལས་སྒྲོལ་དགོས་རེད་པ། སེམས་བསྐྱེད་ཀྱི་དམ་བཅས་པ་གང་གི་ཚེ། ནམ་མཁའ་དང་མཉམ་པའི་སེམས་ཅན་དེའི་ནང་ལ་རང་ཉིད་ཡང་ཚུད་ཡོད་རེད། དེ་དུས་རང་ཉིད་ཉོན་མོངས་ལས་མ་གྲོལ་བ་རེད། རང་ཉིད་ཉོན་མོངས་ལས་མ་གྲོལ་བས། རང་དོན་ཡང་རྫོགས་པར་མི་ནུས་པ་ཡིན་ཙང་། འགྲོ་བ་གཞན་པ་ག་འདྲས་ཟིན་ཉོན་མོངས་ལས་སྒྲོལ་ཐུབ་ཀྱི་རེད། སྒྲོལ་གྱི་ཡིན་ཟེར་ལབ་པ་ཡིན་ན། རང་ཉོན་མོངས་ལས་མ་གྲོལ་བ་གཅིག་གིས། འགྲོ་བ་གཞན་རྣམས་ཉོན་མོངས་ལས་སྒྲོལ་གྱི་ཡིན་ཟེར་ལབ་པ་ཡིན་ན། དེ་ཨམ་ཅོག་མི་འགྲོ་བའི་སྐད་ཆ་རེད་པ། སྨྱོན་པ་མ་རེད་པས། སྨྲ་བ་ཇི་ལྟར་སྨྱོན་པ་མིན། རང་འཁོར་བས་བཅིངས་པ་ལས། རང་འཁོར་བས་བཅིངས་པས་གཞན་དོན་རྫོགས་པར་སྒྲུབ་མི་ནུས་པས། རང་རྒྱུད་ཉོན་མོངས་གཞོམ་པར་བརྩོན་པར་བྱའོ། རང་དོན་ཕུན་ཚོགས་ཟེར་ཡ་དེ། ཉོན་མོངས་སྤོང་ཚུལ་ག་རེ་ཟེར། སྤང་བྱ་སྤོང་ཚུལ་གྱི་ཆ་ནས་དང་། ཐོབ་བྱའི་ལོངས་སུ་སྤྱོད་ཚུལ་གྱི་ཆ་ནས། རང་དོན་ཕུན་ཚོགས་གཞན་དོན་ཕུན་ཚོགས་ཀྱི་ཐ་སྙད་སྦྱར་རེད་མ་གཏོགས། སངས་རྒྱས་ཀྱི་གོ་འཕང་དང་མཉམ་དུ་གྱུར་པ་གང་ལོ། གཞན་དོན་མ་གཏོགས་རང་དོན་མེད་པ་ད་ཁ་སང་ཞུས་པ་ཡིན་བསམ་སོང་། གང་ལྟར། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཁོ་རང་། གཞན་དོན་སྒྲུབ་པའི་ཡན་ལག་རེད་མ་གཏོགས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ། ཁོ་རང་དམིགས་ཡུལ་དུ་བཞག་ནས་སྒྲུབ་པ་ཅིག་གང་ཡང་མ་རེད་པ། གཞན་དོན་སྒྲུབ་དགོས་མེད་པ་ཡིན་ན། སངས་རྒྱས་སྒྲུབ་དགོས་ཡོད་མ་རེད། འཁོར་བ་ལས་གྲོལ་ཐར་པ་ཚོ་ཐོབ་ན་ད་ག་རང་འགྲིག་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། རང་དོན་མ་ཡིན་པར། སེམས་ཅན་གཞན་འཁོར་བ་ལས་སྒྲོལ་བའི་ནུས་པ་རྙེད་པའི་ཆེད་དུ། རང་ཉིད་འཁོར་བ་ལས་སྒྲོལ་ཐབས་བྱས་པ་ཡིན་ན། དེ་ལ་མི་འོས་པ་གང་ཡང་ཡོད་མ་རེད། ད་གསུམ་པ། ཉོན་མོངས་གཞོམ་པའི་སྦྱོར་བ་ལ་བརྩོན་རིགས་པ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། ཉོན་མོངས་པའི་གཉེན་པོ་ལ་འབད་པར་བྱ་བ་དང་། དུས་ནམ་ཡང་ཉོན་མོངས་པའི་དབང་དུ་མི་འགྱུར་བ་ལ་འབད་པར་བྱའོ། ཉོན་མོངས་པའི་གཉེན་པོ་ལ་འབད་དགོས་ཡ་དེ་བཤད་མ་དགོས་པ་རེད། ཉོན་མོངས་མ་སྤངས་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད། ཞི་བ་སྐྱེས་བུའི་གོ་འཕང་ལ་དོན་དུ་མ་གཉེར་བ་ཡིན་ན་ཡང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཡ། སྒྲིབ་པ་གཉིས་ཆ་མ་སྤངས་པ་ལ་འགྲོ་ས་ཡོད་མ་རེད་པ། བྱས་ཙང་། ཉོན་མོངས་པའི་གཉེན་པོ་ལ་དུས་རྟག་ཏུ་འབད་དགོས་ཡ་དང་། ལྷག་པར་དུ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་འགལ་རྐྱེན་གྱི་ནང་ལ་གཙོ་ཆེ་བ་གཅིག་ཉོན་མོངས་པའི་རིགས་དེ་བྱེད་དུ་ཡོད་རེད། ཤེས་བྱའི་སྒྲིབ་པས་ཐམས་ཅད་མཁྱེན་པའི་ལམ་སྒྲུབ་པའི་དེ་ཙམ་འགལ་རྐྱེན་ཆེ་བ་གཅིག་ད་སྤང་བའི་ཆ་ནས་སྤང་ཁག་པ་རེད་མ་གཏོགས། ཐད་ཀར་འགལ་རྐྱེན་གྱི་ཆ་ནས་བལྟས་པ་ཡིན་ན། ཤེས་སྒྲིབ་འགལ་རྐྱེན་བྱེད་ཚུལ་དང་ཉོན་སྒྲིབ་འགལ་རྐྱེན་བྱེད་ཚུལ་མེད་ན། ཉོན་སྒྲིབ་འགལ་རྐྱེན་བྱེད་ཚུལ་ཤ་ཚབས་ཆེ་བ་དང་མང་བ་རེད། དེ་ཡིན་ཙང་། ཉོན་མོངས་སྤང་བ་ལ་འབད་དགོས་ཡ་དང་། ཉོན་མོངས་མ་སྤངས་པའི་བར་དུ། ཉོན་མོངས་དབང་དུ་མི་འགྲོ་བ་བྱེད་ཡ་དེ། ད་གང་བྱང་ཆུབ་སེམས་དཔའི་བྱེད་ནུས་ཡག་གི་བྱ་བ་ཅིག་ཆགས་ཀྱི་ཡོད་རེད་པ། ཉོན་མོངས་སྤང་ཡག་ལ་ཡ་ལམ་ངེས་ཅན་ཅིག་ཐོབ་དགོས་ཀྱི་ཡོད་རེད། ས་ངེས་ཅན་ཅིག་ནོན་དགོས་ཀྱི་ཡོད་རེད། དེ་མ་བྱས་པ་ལ་ཉོན་མོངས་ཆ་ཚང་སྤང་ཐུབ་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའི་ཕར་ཕྱིན་ལམ་བསྟན་ནས། ཉོན་སྒྲིབ་སྤངས་པ་དེ་ས་བརྒྱད་པ་ཐོབ་ན་མ་གཏོགས་ཡོང་གི་ཡོད་མ་རེད། དེའི་བར་དུ་ཉོན་མོངས་དང་འཐབ་ཚུལ་དེ་ག་འདྲ་བྱས་ནས་འཐབ་དགོས་རེད་ཟེར་ན། ཉོན་མོངས་ཀྱི་དབང་དུ་མི་འགྱུར་བར་བྱེད། ཉོན་མོངས་ཀྱི་དབང་དུ་མི་འགྱུར་བར་ཟེར་དུས་སྐབས་ལ། རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱས་ཏེ། ཉོན་མོངས་པའི་ཀུན་ནས་བསླང་དུ་མི་འཇུག་པ་དེ་རེད། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་བྱ་བ་གང་ཡང་མི་བྱེད་པ། ཞེ་སྡང་ཀུན་ནས་བསླངས་ཏེ་བྱ་བ་གང་ཡང་མི་བྱེད་པ། ད་གཏི་མུག་གིས་ཀུན་ནས་བསླངས་ཏེ་བྱ་བ་གང་ཡང་མི་བྱེད་པ་ཟེར་ཡ་དེ་ཅི་བྱས་ན། སྒྲུབ་མི་ནུས་པའི་གནས་ཚུལ་ཅིག་ཡིན་སྲིད་ཀྱི་རེད། སྐབས་སྐབས་རེ་ལ་ཡ། ཡིན་ནའི་དེ་ལ་ཡ་ཇི་ཙམ་གྱིས་མ་རིག་པ་ཤུགས་ཆུང་བ། ཉམས་སྨད་པ། འོ་དེ་འདྲའི་བཟོ་ཡག་གི་ཐབས་ཤིག་བྱེད་ཡ། དེ་ནི་གང་ལྟར། ད་ངས་གོང་དུ་ཞུས་པ་ཡིན། ལེའུ་འདི་ཚོའི་ནང་ལོགས་ལ། ཉོན་མོངས་མངོན་གྱུར་བ་མགོ་གནོན་ཚུལ་དང་། ཉོན་མོངས་མངོན་གྱུར་བ་དབང་དུ་མི་སོང་བ་བྱེད་ཚུལ་དེ། ཞེ་པོ་ཅིག་རྒྱས་པོ་དང་ཞིབ་ཚགས་པོ་ཅིག་གསུངས་ཡོད་རེད། དེ་ང་རང་ཚོ་ལ་ཕན་ཐོགས་ཡོད་པ་ཅིག་རེད། ཉོན་མོངས་པའི་གཞན་དབང་དུ་མ་སོང་བ་ཡིན་ན། ཉོན་མོངས་མ་སྤངས་པ་ཡིན་ན་ཡང་། དེ་ག་ཚོད་ཀྱི་སྐྱོན་ཆ་གང་ཡང་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ། བར་ཆད་ཆེན་པོ་ཡོང་ཡག་གང་ཡང་ཡོད་མ་རེད། ད་ཉོན་མོངས་པའི་གཞན་དབང་དུ་སོང་ནས་ལུས་ངག་གི་བྱ་བ་ཅིག་བརྩམས་སོང་བ་ཡིན་ན། ཨ་ནི་དེ་བྱ་བ་དེ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ། བར་ཆད་ཆེན་པོ་བྱེད་ཐུབ་ཡག་གི་ཉེན་ཁ་ཡོད་དེ་འདྲ་རེད། ད་དེ་ནང་གི་དང་པོ། ཉོན་མོངས་པའི་གཉེན་པོ་འབད་པར་བྱ་བ་དང་། དུས་ནམ་ཡང་ཉོན་མོངས་དབང་དུ་མི་འགྱུར་བར་བྱ་བ་ཟེར་བའི་ས་བཅད་གཉིས་པོ་དེ་ནང་དང་པོ་དེ་རེད། ཉོན་མོངས་པའི་གཉེན་པོ་ལ་འབད་པར་བྱ་བ་དང་། དེ་ལྟའི་ཉོན་མོངས་ཞུམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་མྱུར་བྱེད་མ་གཏོགས་སོ། དེ་ལྟས་སྤོང་བར་འོས་པའི་ཉོན་མོངས་ཞུམ་པ་ལ། རྒྱུ་མཚན་དེའི་ཕྱིར་ན་སྤོང་བར་འོས་པའི་ཉོན་མོངས་ཞུམ་པ་ལ། དུས་རྟག་ཏུ་བསམ་པ་དང་སྦྱོར་བ་གང་གི་ཆ་ནས་ཡང་ལྷོད་ཡངས་མ་ཤོར་བར་བྱེད། ཕྱིར་མི་ལྡོག་པར་བྱེད། ཕྱིར་མི་ལྡོག་པ་ཟེར་དུས་སྐབས་ལ། ལམ་ཁ་གཅིག་ཟེར་བ་སླེབས་དུས་ཚུར་ལོག་ཡོང་ཡ་བཟོ་འདྲ་བྱེད་པ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ཉོན་མོངས་ཞུམ་པའི་འབད་རྩོལ་ལ་ཡ། དུས་རྟག་ཏུ་ཕྱིར་ལོག་མ་བྱས་པ་བྱས་ནས། བྲོས་མ་ཡོང་བ་བྱས་ནས། དེ་བྱེད་དགོས་རེད་ཟེར། ཉོན་མོངས་ཀྱི་གཉེན་པོ་འདི་ལ་བདག་གིས་ཞེན་པ་དེ་ཆེད་དུ་བསྟན་པར། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་སྟེ། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ཉོན་མོངས་ཀྱི་གཉེན་པོ། ཉོན་མོངས་སོ་སོས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཉོན་མོངས་གཏན་ནས་སྤང་བ་ལ་ཡ། གཉེན་པོ་བདག་མེད་རྟོགས་ཤེས་རབ་གཅིག་པོ་རེད་ཅི་རེད། དེ་ཡིན་ནའི། ཉོན་མོངས་རང་རང་སོ་སོའི་སྐབས་བབ་ཀྱི་གཉེན་པོ་བསྟེན་ནས། གཉེན་པོ་དེ་ལ་ཡ། ངས་དུས་རྟག་ཏུ་དགའ་ཞེན་བྱེད་ཀྱི་ཡིན། དུས་རྟག་ཏུ་དེ་ལ་ཡ། ཉམས་ལེན་བྱེད་ཀྱི་ཡིན་ཟེར། འདི་ལ་བདག་གིས་ཞེན་བྱ་ཞིང་། ཉོན་མོངས་ལ་འཁོན་དུ་བཟུང་ནས། འཁོན་དུ་བཟུང་བ་ཟེར་ཡ་དེ། ཐེངས་གཅིག་འདྲེས་ནས་མི་དགའ་བ་ཆགས་ཚར་སོང་ན། ཨ་ནི་ཡང་བསྐྱར་དགའ་པོ་མི་བྱེད་པ་བྱས་ནས། དེ་ལ་ག་དུས་ཡིན་ནའི་འཁོན་འཛིན་བྱས་ནས་བསྡད་པ་དེ་ལ། ཁྲོ་བ་དང་འཁོན་འཛིན་གཉིས་ནི་ཁྱད་པར་ཡོད་ཡ་དེ་རེད། ཁྲོ་བ་དེ་གནས་སྐབས་ཅིག་ལ་ཡར་ཁོང་ཁྲོ་བའི་བསམ་པ། འཁོན་འཛིན་ཞེས་པ་དེ་རྒྱུན་རིང་པོའི་བར་དུ། མི་རབས་ནས་མི་རབས་བརྒྱུད་དེ་འཁོན་བཟུང་ནས་བསྡད་ཡ་དེ་ལ་འཁོན་འཛིན་ཟེར་ཡ་དེ་རེད། བྱས་ཙང་ཉོན་མོངས་ལ་ག་དུས་ཡིན་ནའི་འཁོན་དུ་བཟུང་ནས། འཛིང་གི་ཡིན་ཟེར་བ་རེད། གཡུལ་སྤྲད་དེ། གཉེན་པོ་ལ་ཞེན་པ་དང་། སྤང་བྱ་ལ་འཁོན་དུ་འཛིན་པ། རྣམ་པ་དེ་འདྲས་ཉོན་མོངས་པར་སྣང་བ་ནི། ཉོན་མོངས་འཇོམས་པར་བྱེད་པའི་གཉེན་པོའི་མཆོག་ཡིན་པས་སྤང་བྱར་མ་གཏོགས་པའོ། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་དེ་རེད། འཁོན་དུ་བཟུང་སྟེ་གཡུལ་སྤྲད་ནས་ཉོན་མོངས་པའི་གཉེན་པོ་ལ་ཡང་རྟག་ཏུ་ཞེན་པ་བྱེད་ཡ་དེ་ཡང་དཀའ་ལས་ཅིག་རེད་བ། དེ་ཡང་ཉོན་མོངས་པ་ཅིག་རེད་བ། འཁོན་དུ་བཟུང་ནས་གཡུལ་སྤྲད་པའི་ཉོན་མོངས་པ་དེ། ཉོན་མོངས་འཇོམས་བྱེད་ཡིན་ཙང་། གཉེན་པོའི་མཆོག་ཡིན་པས། སྤང་བྱའི་ཁོངས་ལ་གཏོགས་ཀྱི་མ་རེད་ཟེར། དེ་འདྲ་བའི་ཉོན་མོངས་པ་དེ་སྤང་དགོས་ཀྱི་མ་རེད་གསུངས་རེད། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཉོན་མོངས་འཇོམས་པར་བྱེད་པའི་གཉེན་པོའི་རིགས་བཅས་དེ། དཀའ་ལས་ཁག་པོ་ཡིན་ན་ཡང་སྐབས་འདིར་ཉོན་མོངས་པ་ཞེས་པ་དེ། ཐང་ཆད་ཡག་གི་བཟོ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་ངེས་པར་བསྟེན་དགོས་ཡ་ཅིག་རེད། ད་དེ། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་ཡག་གི་ཚིག་དེ། ཚིག་འགྲེལ་བྱེད་ཡ་ཏོག་ཙམ་ཁག་པོ་རེ་ཅིག་ཡོད་ས་རེད། རྒྱ་འགྲེལ་ཚོའི་ནང་ལོགས་ལས། དེ་ཚིག་འགྲེལ་འདྲ་མི་འདྲ་དེ་འདྲ་ཡོད་པའི་ཚུལ་དུ། ཤེས་རབ་ཀྱི་སྟོབས་ཀྱིས་ཉོན་མོངས་བཅོམ་ཟིན་པའི་རྗེས་ལ་ཡང་། ཨ་ནི་ཉོན་མོངས་ཀྱི་གཉེན་པོ་གཞན་དག་དེ་བཅས་ཀྱིས། ཡང་བསྐྱར་གཡུལ་སྤྲོད་མི་དགོས་པ་དེ། ཉོན་མོངས་གཞོམ་བྱེད་མ་གཏོགས་སོ་ཞེས་པའི། ཚིག་འགྲེལ་རྒྱབ་སྟངས་དེ། འགྲེལ་བཤད་ཁག་ནང་ལ་ཡོད་པའི་བཟོ་འདྲ་ཞིག་འདུག། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་ཏེ། སྤྱིར་བཏང་བོད་སྐད་ནང་ལོགས་ལས་ཞེ་དྲག་གི་བདེ་པོ་ཟེར་མཁན་མི་འདུག་བ། ཡིན་ནའི་གང་ལྟར་དོན་དག་དེ་ག་རེ་རེད་ཟེར་ན། ཉོན་མོངས་རང་རང་སོ་སོའི་སྐབས་བབ་ཀྱི་མངོན་གྱུར་བར་མགོ་གནོན་པའི་གཉེན་པོ་དེ་ཚོས་ཉོན་མོངས་དང་མཉམ་དུ་འཐབ་ནས་དཀའ་ལས་རྒྱག་ཡག་དེ། དཀའ་ལས་རྒྱག་པ་ལ་བརྟེན་ནས་ཉོན་མོངས་པ་ཆགས་ཀྱི་ཡོད་ན་ཡང་། དེ་ཉོན་མོངས་པའི་འབྱུང་བྱེད་རེད་མ་གཏོགས། ཉོན་མོངས་ནང་བཞིན་སྤང་བྱ་ཆགས་ཀྱི་ཡོད་མ་རེད། ཉོན་མོངས་འབྱུང་བྱེད་ཡིན་དུས་ག་ལ་སྤང་བྱའི་ཁོངས་སུ་མ་གཏོགས་པ་རེད། འདུག་སེ་ལབ་དགོས་མེད་འགྲོ། ད་ནང་གི་ས་བཅད་གཉིས་པ། དུས་ནམ་ཡང་ཉོན་མོངས་ཀྱི་དབང་དུ་མི་འགྱུར། ད་ད་ལྟ་འདི་ཉོན་མོངས་ལ་རྟག་ཏུ་གཉེན་པོ་ལ་འབད་པར་བྱ་བ། དེ་བྱས། ག་དུས་ཡིན་ན་ཉོན་མོངས་པའི་གཉེན་པོ་ལ་འབད་པར་བྱ་བ་ཟེར་བྱས། ཤོ་ལོ་ཀ་གཅིག་ཕྱེད་ཀ་དེ། ད་དེའི་རྗེས་མ་དེ། ཉོན་མོངས་པའི་དབང་དུ་ནམ་ཡང་མི་བཏང་བ་ཟེར་ཡ་དེ་རེད། ཉོན་མོངས་དབང་དུ་མི་བཏང་བ་དེ་ལ། ཉོན་མོངས་པ་སྡུག་བསྔལ་བརྒྱ་ཕྲག་མཐའ་ཡས་པས། ཉོན་མོངས་རྗེས་སུ་འབྲང་བ་ཉིད། ཉོན་མོངས་སྤོང་བ་ལ། སྡུག་བསྔལ་བརྒྱ་ཕྲག་མཐའ་ཡས་པས། ཉོན་མོངས་ཀྱི་རྗེས་སུ་འབྲང་བ་ཉིད་ལེགས་པ་མ་ཡིན་ནམ། ད་དེ་ལྟ་བ་མཐའ་བཟུང་གི། རྟོག་པའི་མཐའ་བཟུང་གི་དོགས་པ་རབ་ཅིག་རེད། ཉོན་མོངས་སྤོང་བ་ལ་ཡ་སྡུག་བསྔལ་ཞེ་དྲག་ཆེན་པོ་ཡོད་རེད། སྡུག་བསྔལ་མང་པོ་ཡོད་རེད། དེ་ཡིན་ཙང་ཉོན་མོངས་ཀྱི་དབང་དུ་བཏང་ན་ཡང་རྗེས་སུ་འབྲང་བ་ཡིན་ན་ཡང་སྐྱོན་གང་ཡོད་རེད་པས། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། མེ་ལ་སྲེགས་ནས་བསད་ན་ཡང་འདྲ་འདུག་མགོ་བཅད་པ་ཡིན་ན་ཡང་འདྲ་འདུག་དེ་ལ་བརྟེན་ནས་ཚེ་འདི་ཡི་ལུས་དོར་བ་ཙམ་གྱིས་ཚེ་འདིའི་ཚེ་རྫོགས་པ་ཙམ་གྱིས་ཡོང་སྲིད་པ་ཅིག་རེད་མ་གཏོགས། དེ་ལ་བརྟེན་ནས་དམྱལ་བ་ལ་སོགས་པ་དང་ངན་སོང་མུ་མཐའ་མེད་པའི་གནས་སུ་འགྲོ་ཡག་གི་ཉེན་ཁ་གང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ག་དུས་ཡིན་ན་ཡང་། རྣམ་པ་ཀུན་ཏུ། བཅད་ཀྱང་བླ་ཡི་ཟེར་ཡ་དེ་ཁྱད་པར་གང་ཡང་མི་འདུག་ཟེར་ཡ་དེ་ལས་སླ་གི་རེད་ཟེར་ཡ་དེ་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་བྱེད་ཀྱི་མེད། བདག་ནི་བསྲེགས་ཏེ་བསད་གྱུར་ཏམ་ཟེར་ཏེ། བོད་སྐད་ཀྱི་ནང་ལ་ཚིགས་བཅད་བདུན་ཚིག་ནང་ཚང་དགོས་ཡིན་ཙང་། བསྲེགས་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་མེད་འགྲོ། རྒྱ་དཔེ་ཁོ་རང་གི་ནང་ལ་བྱས་པ་ཡིན་ན། རྒྱུ་མ་དྲུལ་བ། ངའི་གྲོད་ཁོག་མེ་སྲེག་བཏང་ནས་རྒྱུ་མ་ཕྱི་ལོགས་ལ་མར་བབས་ཡོང་བ་དེ་འདྲའི་གྱུར་པ་ཡིན་ན་ཡང་། ཚིག་དེ་འདྲའི་ཅིག་རེད་ཤག་རྒྱུ་མ་དྲུལ་བ་ཟེར་དེའི་ཚིག་དེ། ནི་ཁྱད་པར་གང་མི་འདུག་གང་ལྟར་ག་འདྲས་ཅིག་དཀའ་ལས་ཁག་པོ་བྱུང་བ་ཡིན་ནའི་ཟེར་དེ་རེད། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་མགོ་བོ་བཅད་ཀྱང་བླ་ཡི། ངའི་མགོ་བཅད་པ་ཡིན་ནའི་འདྲ་གི་འདུག་གྲོད་ཁོག་རལ་ནས་རྒྱུ་མ་ས་ལ་དྲུལ་བ་ཡིན་ནའི་འདྲ་གི་འདུག་ཡིན་ན་ཡང་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་ངས་གུས་འདུད་ཞུ་གི་མེད། དགྲ་ལ་འདུད་པ། འདུད་པ་སྟེ་དེའི་དབང་དུ་འགྲོ་བ་བྱེད་ཀྱི་མེད། འོ་འདུག་སེ་རེད། ད་གསུམ་པ། འབད་པས་སྤངས་ན་སྤོང་ནུས་པ། ཉོན་མོངས་དེ་འབད་པས་སྤངས་པ་ཡིན་ན་སྤོང་ནུས་པ་ཡིན་པ་བསྒོམ་པ་ལ་ཡ། ནང་གསེས་ཀྱི་ས་བཅད་གསུམ། རང་རྒྱུད་ཉོན་མོངས་རྩ་བ་ནས་ཕྱུང་ནས། ཕྱུང་ན་དེ་གནས་པའི་རྟེན་མེད་པ་དང་། རྒྱུ་ཕྱིན་ཅི་ལོག་ལས་བྱུང་བ་ཡིན་པས་བརྫུན་པ་དེ་ནི་སྤོང་ནུས་པ་དང་། རྩ་བ་ནས་ཕྱུང་ན་དེ་གནས་པའི་རྟེན་གང་ན་ཡང་མེད་ཅིང་སྤོང་རིགས་པའོ། གསུམ་པ། འབད་པས་སྤངས་ན་སྤོང་ནུས་པ་ཉིད་དུ། ཉོན་མོངས་ཟེར་ཡ་དེ། དཀའ་ལས་བརྒྱབ་ནས་སྤང་ཡག་གི་ཐབས་ཤེས་བྱས་པ་ཡིན་ན། སྤང་ཡག་ཡོད་པ་ཅིག་རེད་མ་གཏོགས། སྤང་ཡག་མེད་པ་ཅིག་རེད་མི་འདུག་པ། འོ་དེ་གསུང་ཡ་དེ་རེད། ད་དེ་རང་རྒྱུད་ཀྱི་ཉོན་མོངས་རྩ་བ་ནས་ཕྱུང་ན། དེ་གནས་པའི་རྟེན་མེད་པ་དང་། རྒྱུ་ཕྱིན་ཅི་ལོག་ལས་བྱུང་བ་ཡིན་པས། བརྫུན་པ་བསྟེན་ན་སྤོང་ནུས་པ་དང་། རྩ་བ་ནས་ཕྱུང་ན་དེ་གནས་པའི་རྟེན་གང་ན་ཡང་མེད་ཅིང་སྤོང་རིགས་པའོ། དེ་རིགས་པ་བཏང་སྟངས་དེ་ཏོག་ཙམ་མི་འདྲ་བ་རབ་ཅིག་རེད། ད་ཡིན་ནའི། འདུག་ཚིག་གོ་དོན་ནང་བཞིན་མ་ཕྱིན་པ་ཡིན་ན། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ན་ཡང་ཐ་མལ་དགྲ་བོ་ཟེར་དུས་སྐབས་ལ་མིའི་དགྲ་ར་བ་ཅིག་གང་ཟག་ཐ་མལ་པའི་དགྲ་ར་བ་ཅིག་ཡོད་པ་ཡིན་ན། དེ་དང་མཉམ་དུ་འཐབ་ནས་དགྲ་དེ་ཁོ་རང་གི་གནས་ས་གི་ཡུལ་དེ་ནས་ཕར་ཕུད་ཐུབ་པ་ཡིན་ན་ཡང་། ཐ་མའི་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ང་ཚོ་གང་ག་སོ་སོའི་ཕ་ཡུལ་ནས་ཕྱུང་བཞག་པ་རེད་བ། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། རྩ་མེད་ལ་མ་བཏང་བྱས་ལུང་པ་གཞན་པ་ཅིག་ལ་ཕུད་བཞག་པ་ཡིན་ན། ཐ་མལ་གྱི་དགྲ་བོ་དེ་ལུང་པ་གཞན་དག་ཅིག་ནང་ཕྱིན་ནས། ལུང་པ་དེ་ནང་བསྡད། དེ་ཡོངས་སུ་བཟུང་། ཨ་ནི་རང་གི་ནུས་པ་བརྟས་པ་བྱས་ནས་རང་གི་ནུས་སྟོབས་དེ་ཚུར་བསྐྱར་དུ་བསྐྱར་གསོ་བྱས་ནས། ཕྱིར་ལྡོག་གི་ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཚུར་ལོག་ཡོང་སྲིད་པ་རེད། ཉོན་མོངས་པའི་སེམས་ཟེར་ཡ་དེ་དེ་དང་གཅིག་པ་གང་ཡང་མ་རེད་གསུངས། དཔེར་ན། ཞེ་སྡང་མི་ཉོན་པ་བྱམས་པ་ལ་སོགས་པ་ཤུགས་ཆེན་པོ་ཅིག་བསྒོམས་པ་ཡིན་ན། ཞེ་སྡང་མངོན་གྱུར་བ་དེ་རང་གི་རྒྱུད་ནས་མེད་པ་ཆགས་སོང་ན། ཁོ་ས་ཆ་གཞན་པ་ཅིག་ལ་ཕྱིན་བསྡད་བསྡད། ཨ་ནི་རང་གི་ནུས་པ་བསྐྱར་དུ་བསྐྲུན་བྱས་ནས་ཚུར་ལོག་ཡོང་ནས་སོ་སོ་ལ་གནོད་པ་བྱེད་ཡ་གང་ཡང་ཡོད་མ་རེད། ཐེངས་གཅིག་བསམ་བློ་ནང་ནས་མེད་པ་བཟོ་ཐུབ་པ་ཡིན་ན། ཁོ་ས་གནས་གཞན་པ་ཅིག་ལ་ཕྱིན་ནས་འཇིག་རྟེན་ཐ་མལ་པའི་དགྲ་བོ་ནང་བཞིན་བྱས་ནས། ཁོ་རང་གི་ནུས་པ་དེ་ཚོ་ཡར་རྒྱས་བཏང་ཡ་དང་། དེ་ནས་ཚུར་ལོག་ནས་རང་གི་རྒྱུད་ལ་འཛུལ་ཡ་དེ་གང་ཡང་མེད་པ་རེད། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན་དེ་རེད། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས་ཟེར་གསལ་པོ་འདུག་ཨ། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ནུས་པ་དེ་ཡར་རྒྱས་བཏང་ནས་ཨ་ནི་ཚུར་ལོག་སྲིད་པ་རེད། ཉོན་མོངས་པའི་དགྲ་དེ་ཚུལ་དེ་དང་འདྲ་བ་མ་རེད། ཐེངས་གཅིག་རྒྱུད་ནས་ཐོན་སོང་ན་ཨ་ནི་ཡང་བསྐྱར་ལོག་ཡ་ཡོད་མ་རེད་གསུངས། གཉིས་པ་རྒྱུ་ཕྱིན་ཅི་ལོག་ལས་བྱུང་བའི་བརྩོན་པ་བསྟེན་ནས་སྤོང་ནུས་པ་དེ་རེད། རྒྱུ་ཕྱིན་ཅི་ལོག་ཟེར་ཡ་དེ། ཉོན་མོངས་ལན་གཅིག་རྩ་བ་ནས་བྱུང་ན། གནས་པའི་རྟེན་མེད་པའི་ཕྱིར། ཉོན་མོངས་རྩ་བ་ནས་ཕྱིན་ཅི་ལོག་ལས་བྱུང་བ། ཉོན་མོངས་རྩ་བ་ཕྱིན་ཅི་ལོག་ལས། ཉོན་མོངས་པ་རྩ་བ་ཕྱིན་ཅི་ལོག་ལས་བྱུང་བ་ཡིན་པས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་མིག་གིས་ས་བོན་སྤང་བ་ལ་འབད་དེ། དེ་སྤང་ཞེས་བདག་གི་ཡིད་ལ། དེ་སྤང་ཞེས་བདག་གི་ཡིད་ལས་བསལ་ནས། གང་དུ་འགྲོ་བར་འགྱུར། རྟེན་གང་དུ་གནས་པར་འགྱུར། ནུས་པ་རྙེད་པ་བདག་ལ་གནོད་པར་བྱ་བའི་ཕྱིར་འོང་སྟེ། མི་སྲིད་པའི་ཕྱིར་རོ། དེ་ལྟར་ཡིན་ཡང་བློ་ཞན་པས་བདག་ལ་ལན་གཅིག་རྩ་བ་ནས་འདུན་པའི་བརྩོན་པ་མེད་པར་ཟད་པས་གནོད་པ་བྱེད་པ་ཡིན་ནོ། ཉོན་མོངས་ཀྱི་རྩ་བ་ཕྱིན་ཅི་ལོག་ལས། རྒྱུ་ཕྱིན་ཅི་ལོག་ལས་བྱུང་བ། ཞེས་པ་དེ། ཉོན་མོངས་ཀྱི་རྒྱུ་མ་རིག་པ་ལས་བྱུང་བ་དེ་གསུང་དགོས་རེད། ཉོན་མོངས་ཀྱི་རྒྱུ་མ་རིག་པ་ལས་བྱུང་བ། ཉོན་མོངས་ཀྱི་རྒྱུ་མ་རིག་པ་ལས་བྱུང་བ་ཡིན་ཙང་མ་རིག་པ་དེ་བློ་ཕྱིན་ཅི་ལོག་རེད། བློ་དོན་མཐུན་མ་རེད། བྱས་ཙང་བློ་དོན་མཐུན་ཡིན་ན་དེའི་ཞེན་ཡུལ་སུན་ཕྱུང་ཡ་ཡོད་མ་རེད་པ། བྱས་ཙང་བློ་དོན་མི་མཐུན་ཡིན་ཙང་དེའི་ཞེན་ཡུལ་སུན་ཕྱུང་བའི་རྗེས་ལ་ཡ། རྩ་བ་ནས་ཕྱུང་ན་གནས་པའི་རྟེན་མེད་པའི་ཕྱིར། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར། བདག་གི་ཡིད་ལས་ཉོན་མོངས་པ་བསལ་བའི་རྗེས་སུ་ག་པར་འགྲོ་གི་རེད། འགྲོ་ས་ཡོད་མ་རེད་པ། གང་དུ་གནས་ནས་ག་པར་བསྡད་དགོས་རེད། དེ་བསྡད་ས་ཡོད་མ་རེད་པ། གང་དུ་གནས་ནས་བདག་ལ་གནོད་པ་བྱ་བའི་ཆེད་དུ་ཡང་བསྐྱར་ཚུར་ཡོང་གི་རེད། ད་ད་ལྟ་ལམ་སང་སེལ་མི་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། བློ་ཞན་པ་བདག་ལ་བརྩོན་པ་མེད་པར་ཟད་པར་ཟད། ད་འདི་ཉོན་མོངས་ཉོན་མོངས་ཟེར་ཡག་གི་ཚིག་གཉིས་དེ་དོན་དག་ད་ག་རེད། ཉོན་མོངས་པའི་དབང་གིས་རང་ཉིད་ཡིད་མ་ཞི་བར་བྱེད་པ་དེ་ག་འདྲས་བྱས་ནས་མེད་པ་བཟོ་དགོས་ཀྱི་རེད་ཟེར་ན། དེའི་རྩ་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་དྲུངས་ནས་དབྱུང་བྱས། རྩ་བ་མ་རིག་པ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་དྲུངས་ནས་དབྱུང་དགོས་རེད། ལེགས་སྦྱར་སྐད་ཀྱི་ནང་ལ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར་ཡག་གི། ཉོན་མོངས་དང་པོ་དེ་ཀ་ལེ་ཤ་ཟེར་ཉོན་མོངས་རང་བྱས། གཉིས་པ་དེ་ཝ་རཀ་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་ཡག་རེད། བྱས་ཙང་ཝ་རཀ་ཞེས་པ་དེ་ཉམ་ཐག་པའམ། རྣམ་པ་ཐམས་ཅད་དུ་དམན་པ། དེ་འདྲའི་གི་བཟོ་འདྲ་ཅིག་གོ་བ་རེད། བྱས་ཙང་ཧིན་དིའི་ནང་ལ་ཡ་བི་ཅཱ་ར་ཡ་ཀ་ལེ་ཤ་བྱས་ནས་ཀ་ལེ་ཤ་དེ་བི་ཅཱ་ར་བྱས་ནས་ད་དེ་ཐབས་སྐྱོ་པོ་ར་བྱས། དེ་འདྲ་ཅིག་ལ་བསྒྱུར་ཤག་དེ་འདྲའི་གི་རིགས་འདི་ནང་ལ་སྤྱོད་འཇུག་ནང་ལ་ཡང་སེ་ཡོང་ཡ་ཅིག་རེད། ཉོན་མོངས་ཀྱི་ཚིག་དེ་བེད་སྤྱོད་སྟངས་འདྲ་མི་འདྲ་ཅན། ཉོན་མོངས་པ་དེ་ལན་གཅིག་རྩ་བ་ནས་ཕྱུང་པ་ཡིན་ན། ཨ་ནི་རྟེན་མེད་པ་ཡིན་དུས་ག་ལ་བསྐྱར་བྱུང་ཡ་ཡོད་མ་རེད། ད་ད་ག་འགྲིག་པ་བྱས། ཕྱིན་ཅི་ལོག་གི་རྒྱུ་ལས་བྱུང་བའི་ཕྱིར། བརྩོན་པ་བསྟེན་ན་སྤོང་ནུས་པ། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ངས་ད་ལྟ་བར་དུ་སྤང་མ་ཐུབ་ཡ་དེ། བློ་གྲོས་ཞན་པ་བདག་ལ་བརྩོན་པ་མེད་པ་རེད་མ་གཏོགས་བརྩོན་པ་ཡོད་པ་ཡིན་ན། དེ་སྤང་མི་ཐུབ་པའི་རྒྱུ་མཚན་ཡོད་མ་རེད་གསུངས་དེ་རེད། ད་གསུམ་པ། རྩ་བ་ནས་ཕྱུང་ན་དེ་གནས་པའི་རྟེན་གང་ཡང་མེད་ཅིང་སྤོང་རིགས་པ་ནི། གལ་ཏེ་ཉོན་མོངས་རྣམས་རང་གི་རྒྱུ་ལས་སྐྱེས་ཤིང་རང་བཞིན་གྱིས་གྲུབ་པས་སྐྱེས་ན་སྤོང་མི་ནུས་སོ་ཞེ་ན། དེ་ལྟར་རེད་པ། རང་གི་རྒྱུ་ལས་སྐྱེས་རང་བཞིན་གྱིས་སྐྱེས་ནས་གང་ལྟར་ཉོན་མོངས་ཟེར་ཡ་དེ་རང་གི་སེམས་དང་རང་གི་སེམས་ཀྱི་རང་བཞིན་ལ་ཞུགས་པ་ཅིག་ཡིན་ན་སྤོང་ནུས་ཡ་ཡོད་མ་རེད་པ། ད་དེ་ལ་ག་རེ་གསུང་དགོས་རེད་ཟེར་ན། ཉོན་མོངས་རྣམས་ནི་ཡུལ་ལ་མི་གནས། དབང་ཚོགས་ལ་མིན་བར་ནའང་མིན། ད་དེ་དོན་དམ་གྱི་དཔྱད་པ་བྱེད་ཚུལ་དེ་རེད། དེ་ལས་གཞན་ནའང་མིན་ན། འདི་དག་གར་གནས། འགྲོ་བ་ཀུན་ལ། འདི་དག་གར་གནས། འགྲོ་བ་ཀུན་གནོད་བྱེད། ད་ཉོན་མོངས་པའི་སེམས་དེ་ཚོས་བཏགས་དོན་བཙལ་བ་ཡིན་ན་རྙེད་ཡ་ཡོད་རེད་པས་གསུང་ཡ་དེ་རེད། སྤྱིར་བཏང་དོན་དམ་ལ་དཔྱོད་ཚུལ་བཟོ་འདྲ་ཅིག་རེད་དེ། ཡང་འགྲེལ་པ་འགའ་ཤས་ཀྱི་ནང་ལ། དེ་དོན་དམ་ལ་དཔྱོད་ཚུལ་རང་མ་ཡིན་པ་བྱས། མ་རིག་པའི་རྩ་བ་ཕྱུང་བ་ཡིན་ན། ད་ས་བཅད་བཀྲམ་སྟངས་བྱས་པ་ནི་མ་རིག་པའི་རྩ་བ་ཕྱུང་བ་ཡིན་ན། དེ་གནས་པའི་རྟེན་གང་ན་ཡང་མེད། ཡུལ་མེད་དེ་བཅད་པའི་བཟོ་འདྲ་ཅིག་རེད། གལ་ཏེ་ཉོན་མོངས་པ་རྣམས་ཀྱང་རང་གི་རྒྱུ་ལས་སྐྱེས་ཤིང་། རང་བཞིན་གྱིས་གྲུབ་པས་ན། བྱས་ཀྱང་སྤོང་མི་ནུས་སོ་ཞེ་ན། ད་དེ་ལྟ་བ་མཐའ་བཟུང་ཁ་ཅིག་གི་འདོད་པ་དེ་བྱེད། ཉོན་མོངས་རྣམས་ནི་ཡུལ་ལ་མི་གནས། དབང་ཚོགས་ལ་མིན་བར་ནའང་མིན། གཟུགས་ལ་དམིགས་པའི་འདོད་ཆགས་ལྟ་བུ་ལ་མཚོན་པ་ཡིན་ན། གཟུགས་འཛིན་ཤེས་པའི་ཡུལ་གྱི་གཟུགས་ཀྱི་སྟེང་དུ། གཟུགས་ལ་དམིགས་པའི་འདོད་ཆགས་དེ་ཡོད་རེད་པས། གཟུགས་འཛིན་ཤེས་པ་སྐྱེ་བའི་རྒྱུ་རྐྱེན་བྱེད་མཁན་གྱི་དབང་པོ་ལ་ཡོད་རེད་པས། ཡང་དེའི་བར་ན་ཡོད་རེད་པས། དེ་གཞན་གྱི་བར་ན་ཡོད་རེད་པས། ད་དེ་བཏགས་དོན་བཙལ་བའི་བཟོ་འདྲ་ཅིག་རེད་པ། དེ་ལས་གཞན་ནའང་མིན་ན། ཉོན་མོངས་རྣམས་ནི། ཉོན་མོངས་སྐྱེ་བའི་ཡུལ། གཟུགས་སྒྲ་ལ་སོགས་པ་ལ་ཡང་མི་གནས། གཟུགས་སྒྲ་ལ་སོགས་པའི་དངོས་པོ་འཛིན་བྱེད་ཀྱི་ཤེས་པའི་རྐྱེན་དུ་གྱུར་པའི་དབང་པོའི་ཚོགས་ལ་ཡང་ཉོན་མོངས་དེ་མེད་པར་བྱེད། དེའི་བར་ན་ཡང་མེད་པར་བྱེད། དེ་ལས་གཞན་ནའང་མེད་པར་བྱེད། གང་ལྟར། རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་ཉོན་མོངས་པ་གཅིག་ག་པར་དུ་བལྟས་པ་ཡིན་ན། རྙེད་ཡ་ཡོད་མ་རེད། ག་པར་བསྡད་ནས་འགྲོ་བ་ཀུན་ལ་གནོད་པ་བྱེད་ཀྱི་ཡོད་རེད། ཨ་འདུག་ཟེར་ནས་དཔྱད་པ་གནང་དགོས་རེད། འདི་ནི་རྒྱུ་འདྲ་དེ་བཞིན་ཉིད་ལ་འཇིགས་སྤོང་ཤེས་བཞིན་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། ད་དེ་མུ་མཐུད་ནས། ཉོན་མོངས་འདི་ནི་རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ། རང་བཞིན་གྱིས་གྲུབ་པར་སྣང་བ་སྒྱུ་མ་ལྟ་བུ། རང་བཞིན་གྱིས་གྲུབ་པའི་རྩ་བ་ནས། རང་བཞིན་གྱིས་གྲུབ་པའི་རྩ་བ་ནས་སྤོང་མི་ནུས་སྙམ་དུ་སྙིང་ལ་འཇིགས་པ་སྤོངས་ལ། སྟོང་ཉིད་རྟོགས་པའི་ཤེས་རབ་བསྐྱེད་ནས་ཉོན་མོངས་སྤང་བའི་ཕྱིར་བརྩོན་པ་བསྟེན་པར་རིགས་ཀྱི། དེ་ལྟར་ནུས་བཞིན་དུ་དོན་མེད་པ་ཉིད་དུ་བདག་དམྱལ་བ་ལ་སོགས་པ་ངན་སོང་རྣམས་སུ་ཅི་སྟེ་གནོད་པ་བྱེད་དུ་འཇུག་སྟེ་འཇུག་པར་མི་རིགས་སོ། འདི་ནི་རྒྱུ་འདྲ། འདི་ནི་རྒྱུ་འདྲ་ཞེས་པ་ཉོན་མོངས་པ་འདི་ནི། ལྟོས་གྲུབ་ཙམ་དུ་གྲུབ་པའི་སྒྱུ་མ་དང་འདྲ་བ། ཡིན་ཙང་ངེས་པར་དུ་སྤང་ནུས་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་སེམས་ཀྱི་ནང་ལ་འཇིགས་སྐྲག་ཡོང་ཡ་དེ་བཞག་ནས། སྙིང་ལ་འཇིགས་པ་སྤོང་། སྙིང་ལ་འཇིགས་སྤོང་། ཤེས་ཕྱིར་བརྩོན་པ་བསྟེན། ཤེས་ཕྱིར། ཞེས་པ་དེ་ད་ཕལ་ཆེར་ཤེས་རབ་ཀྱི་ཆེད་དུ་དེ་ཚིག་ཏུ་བསྡུ་བ་མིན་འགྲོ། ཤེས་རབ་བསྐྱེད་ནས་ཉོན་མོངས་སྤང་བའི་ཕྱིར། འཇིགས་སྤོང་ཤེས་རབ་བསྐྱེད་པའི་ཕྱིར་དུ་བརྩོན་པ་བསྟེན་དགོས་རེད། དེ་བརྩོན་པ་མ་བསྟེན་པ་བྱས་ནས་དོན་མེད་པ་ལ་ཡང་ཉོན་མོངས་པའི་དབང་གིས་རང་ཉིད་དམྱལ་བ་ལ་སོགས་པ་རྣམས་སུ་ག་རེ་བྱས་ནས་འགྲོ་རུ་འཇུག་གི་ཡོད་རེད། དེ་འོས་པ་མ་རེད་ཟེར་འདུག་ཟེར། ད་དེ་ཚོ་ཚང་མའི་དོན་བསྡུ་བ་དེ་རེད། དོན་བསྡུ་བ་དེ། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། ལྷག་པར་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན། སྨན་པའི་ངག་མ་ཉན་ན་སྨན་དག་གིས། སྐྱེ་དགུའི་ནད་པ་གསོ་བ་ག་ལ་ཡོད། ད་གོང་དུ་བཤད་པའི་རྒྱུ་མཚན་དེ་དག་ལ་བརྟེན་ནས། བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་ཀྱི་སེམས་དང་བསླབ་པ་སྲུང་བའི་ཆེད་དུ། སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་གྱི། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ། གོང་དུ་བཤད་པའི་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས། ཨ་ནི་བསླབ་པ་སྲུང་བའི་ཆེད་དུ་འབད་དགོས་རེད། བསླབ་པ་སྲུང་བའི་ཆེད་དུ་བག་ཡོད་ཇི་ལྟར་བསྟེན་པའི་ཚུལ། སངས་རྒྱས་ཀྱི་ལུང་ནས་གསུངས་པ་ནང་བཞིན་བག་ཡོད་སྒོམ་པ་ལ་འབད་པར་བྱ་དགོས་རེད། ནད་པ་ཅིག་ཡིན་པ་ཡིན་ན་ཡང་། སྨན་པས་ང་ལ་མ་ཉན་ན། ཨ་ནི་སྨན་གྱིས་བཅོས་དགོས་པའི་ནད་སོས་པ་དེ་ག་པར་ཡོད་རེད། ཡོད་མ་རེད། སྨན་པས་སྨན་ག་འདྲ་ཞིག་ཟས་ཟེར་ཡ་དེ་ཟ་ཡ་དང་། སྨན་པས་སྨན་ག་འདྲ་ཞིག་མ་ཟས་ཟེར་ཡ་དེ་མ་ཟ་ཡ། སྨན་པས་ང་ལ་མ་བསྟེན་ན། སྨན་པས་ང་ལ་མ་ཉན་ན། སྨན་གྱིས་བཅོས་དགོས་པའི་ནད་སོས་པའི་གོ་སྐབས་ཡོད་མ་རེད། དེ་ནང་བཞིན་བག་ཡོད་བསྟེན་པའི་ཚུལ། ཉོན་མོངས་པ་གཉེན་པོ་བསྟེན་པའི་ཚུལ། སྤྱིར་ཉོན་མོངས་ཀྱི་གནས་སྐབས་རིང་ལ་མི་ཚུགས་པའི་ཆེད་དུ། མངོན་གྱུར་བ་འགོག་ནུས་པའི་ཆེད་དུ། བག་ཡོད་བསྟེན་པ་ལ་སོགས་པའི་བྱ་བ་དེ་སྤྱད་དེ། སངས་རྒྱས་ཀྱིས་གསུངས་པ་ནང་བཞིན་རང་གིས་ཉམས་སུ་མ་ལེན་པ་ཡིན་ན། བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་བསླབ་པ་གཉིས་ཆ་ལོ་སྲུང་ཐུབ་མ་རེད། བཅོས་དགོས་ནད་པ་སོས་པ་ག་ལ་ཡོད་གསུངས་པ་ནང་བཞིན། སྨན་པས་ང་ལ་མ་ཉན་པས་ནད་པ་དེ་མི་སོས་པ་ནང་བཞིན། དེ་བཞིན་གཤེགས་པའི་བཀའ་ལ་མ་བརྩིས་པའི་བྱང་ཆུབ་སེམས་དཔའ་དེས་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་བསླབ་པ་གཉིས་ཆ་ལོ་སྲུང་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་དེ་ངེས་པར་དུ་ཇི་ལྟར་གསུངས་པ་ནང་བཞིན་སྒྲུབ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བག་ཡོད་བསྟེན་པ་ཞེས་བྱ་བ་དེ་ལེའུ་བཞི་པའོ། ལེའུ་གི་གཉིས་པ་ལེའུ་གི་མཚན་ཟེར་ཡ་དེ་རེད། ད་ལེའུ་གི་མཚན་ལ་འདྲ་མི་འདྲ། དཔེར་ན་བག་ཡོད་ཀྱི་ལེའུ་ཟེར་ལབ་པ་ཡིན་ནའི། ཁ་ཤས་ལ་བག་ཡོད་བསྟན་པ་ཟེར་ཡ་དང་། ཁ་ཤས་ལ་བག་ཡོད་བསྟེན་པ་ཟེར་ཡ་དང་། འོ་དེ་འདྲས་ཀྱི་བག་ཡོད་ཀྱི་ལེའུ་ཟེར་ཡ་ད་ཚིག་མི་འདྲ་རེ་ཟུང་རེ་ཟུང་ཡོང་ཡ་ཅིག་རེད། དེ་ཚོ་གནད་འགག་ཆེ་བ་ཟེར་གྱི་ཡོད་མ་རེད་བསམ་འདུག་འདུག་ཟེར། ད་དེ་ཡན་ཆད་ཀྱི་ལེའུ་བཞི་པ་དེ་འདུག་སེ་གྲུབ་བྱས། ད་ལེའུ་ལྔ་པ་དེ་ཕལ་ཆེར་ལུང་དུ་འགྲོ་རྒྱུ་ཡིན་འདྲ། ཡོངས་སུ་མི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟེན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། ལྟུང་བ་སློང་འདོད་ཡང་བསམ་པ། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་སེམས་བཟུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་ཀློང་ཡངས་དང་བ་ནི་མེད། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མང་ཐུབ་སྨྱོན་པ་ཡིས། འདི་ན་དེ་འདྲའི་གནོད་པ་བྱེད། ཀུན་ནས་དྲན་པས་འཐབ་པ་ཡི། སེམས་གླང་པོ་ཐམས་ཅད་ནི། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། སྐྱོབ་ཐམས་ཅད་ལག་ཏུ་རུང་། སྟག་དང་སེང་གེ་གླང་ཆེན་དྲེད་སྦྲུལ་དང་། དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་རྣམས། བྱད་མ་དེ་བཞིན་སྲིན་པོ་རྣམས། སེམས་འདི་གཅིག་པུ་བཏགས་པ་ཡིས། དེ་ཐམས་ཅད་དག་པར་འགྱུར། སེམས་འདི་གཅིག་པུས་བཏུལ་བས་ན། དེ་ཐམས་ཅད་བཏུལ་བར་འགྱུར། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཉིད་ཕྱིར། ཡང་དག་གསུངས་པ་ཉིད་ཀྱིས་གསུངས། ཡང་དག་གསུངས་པ་ཉིད་ཀྱིས་བསྟན། སེམས་ཅན་དམྱལ་བའི་མཚོན་ཆ་རྣམས་སུ་ཞིག་གིས་ནི། སེམས་ཅན་དམྱལ་བའི་མཚོན་ཆ་རྣམས་སུ་ཞིག་གིས་ནི། ཆེད་དུ་བྱས་ཤ་ཟོས་ཁྲོ་ཡིས་བྱས། མོ་ཚོགས་འདི་དག་ཅི་ལས་བྱུང་། དེ་འདྲའི་དེ་དག་ཐམས་ཅད་ཀྱང་། དེ་སེམས་ཡིན་པར་ཐུབ་པས་གསུངས། འདི་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། གལ་ཏེ་འགྲོ་བ་དབུལ་བོར་ནི། སྦྱིན་པའི་ཕར་ཕྱིན་ཡིན་ན། གལ་ཏེ་འགྲོ་བ་དབུལ་བོར་བ། གལ་ཏེ་འགྲོ་བ་དབུལ་བོར་བ། གལ་ཏེ་འགྲོ་བ་དབུལ་བོར་ནས། སྦྱིན་པའི་ཕར་ཕྱིན་ཡིན་ན། ད་དུང་འགྲོ་དྲིན་ཡོད་པའི་དངོས། ད་དུང་འགྲོ་དྲིན་ཡོད་ན་དངོས། སྟོབས་མཆོག་ཇི་ལྟར་བཅུ་པ་ཇི་ལྟར་ཕ་རོལ་ཕྱིན། སྡུག་པ་ཐམས་ཅད་འབྲལ་བྱེད་དེ། སྐྱེ་བོ་ཀུན་ལ་དམ་ཚིག་སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ནི་སེམས་ཉིད་དོ། ཉ་ལ་སོགས་པ་གང་ཞིག་འཚོ། དེ་དག་སུས་མི་འགྱུར་ཏེ། སྤོང་བའི་སེམས་ནི་ཐོབ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། སེམས་ཅན་མི་སྲུན་ནམ་མཁའ་བཞིན་དུ། གཞོམ་གཞིག་ཡོང་མི་རུང་། ཁྲོ་བའི་སེམས་དེ་ཆེ་ཆུང་ན། མདའ་ཐམས་ཅད་ཆུ་ནང་འདྲ། ས་སྟེང་འདི་དག་ཀུན་ཡོད་ཅིང་ག་ལ་ལ། ལམ་འདི་སངས་རྒྱས་གོ་བ་ནི། ས་ཆེན་ཐམས་ཅད་ཡུལ་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་གོ་ཅི་ཞིག་དགོས། སེམས་གསལ་བྱེད་ཀྱི། འབྲས་བུ་མིག་མཐོང་ལ་སོགས་པ་ཡིན་པ་ལྟར། ལུས་ངག་བསྐྱེད་པའི་འབྲས་བུ་ཡང་སྤྱོད་པ་ཞན་པས་དེ་དང་། ལུས་ངག་བསྐྱེད་པའི་འབྲས་བུ་ཡང་སྤྱོད་པ་ཞན་པས་དེ་དང་མིན། དེ་བཞིན་དཀའ་ཐུབ་ཀུན། བདེ་སྤྱོད་དང་ནི་དཀའ་ཐུབ་ཀུན་དུ་བསྟེན་གྱི། ཡུན་རིང་དུས་སུ་ཅི་ཡང་སེམས་ཞན་གཡེང་བས་བྱིས་པ་ནི། ཉིན་རེ་བའི་དུས་མེད་སོང་། གང་གིས་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་ས་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། ད་དོན་མེད་ཇི་ལྟར་འཁྱམས། དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་ཐོབ་པ། བརྟུལ་མང་པོས་ཅི་ཞིག་བྱ། མང་དྲགས་ཁྲོ་བའི་ཚུལ་ནི། དྲིན་ལས་མ་ཡི་བྱས་ཕ་ཡིས་ཀྱང་། སྐྱེ་བོ་ངན་པའི་ཁྲོད། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུང་། རྨ་ཡི་སྡུག་བསྔལ་ཆུང་ངུ་ཡང་། སྐྲག་པའང་རྨ་ཡི་བག་ཅན། རྨ་ཡི་སྡུག་བསྔལ་ཆུང་ངུ་ཡང་། སྐྲག་པའང་ སྡུག་བསྔལ་ཆུང་ངུ་ཡིས་སྐྲག་པའང་མ་མཆིས་པ་ཞིག་ན། དོན་ཆུང་རིན་ཆུང་སྐྲག་པ་དག། སེམས་ཀྱིས་མ་བརྟགས་ཅིས་མི་བསྲུང་། སྤྱོད་པ་འདི་འདྲས་ཉེས་བྱས་ན། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། དོན་ཆེན་བསྟན་པ་ཉམས་མི་འགྱུར། བདག་གི་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་ལ་ཡི། དགེ་བ་གཞན་ཡང་ཉམས་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ། སེམས་བསྲུང་འདོད་པ་རྣམས་ཀྱང་ནི། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་བསྲུང་ཞིང་ད་ནི་འཐབ་མོ་གྱུར། ནད་ཀྱིས་སྐྲག་པའི་སེམས་ཀྱང་ནད་ཀྱིས་སྐྲག་པའི་མི་དག་གི། ལས་རྣམས་ཀུན་ལ་མཐུ་མེད་དེ་བཞིན་རྨོངས་པའི་སེམས། འཁྲུལ་པས་ལས་རྣམས་ཀུན་ལ་མཐུ་མེད་དོ། ཤེས་བཞིན་མེད་པའི་སེམས་མེད་ཐོས་དང་བསམ་དང་སྒོམ་པ་ཡང་། བློ་རྡོལ་བུམ་པའི་ཆུ་བཞིན་དུ། ཆུ་བཞིན་དུ། དྲན་པ་ལ་ནི་དེ་མེད་ནས། ཐོས་ལྡན་དད་པ་ཅན། ཐོས་ལྡན་དད་པ་ཅན་ལ་ནི་བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པས་སྐྱོན་ཆགས་པས། གཏོང་བས་རྙོག་དང་བཅས་པར་འགྱུར། ཤེས་བཞིན་མེད་པའི་སྐྱོན་ཀུན་དག། དྲན་པ་ཉམས་པའི་རྗེས་སུ་རྗེས་འབྲང་བས། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོགས་ཤིང་ངན་འགྲོར་འགྲོ། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་ཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། དེ་བས་དྲན་པ་ཡི་སྒོ་ནས་གུད་དུ་གཏོང་ཡང་མི། དེ་བས་དྲན་པ་ཡི་སྒོ་ནས་གུད་དུ་གཏོང་ཡང་མི་གཏོང་། གཏོང་ནའང་ངན་འགྲོར་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག། བླ་མ་དང་སྒྲུབ་པ་ལས། མཁན་པོ་རྗེས་སུ། མཁན་པོ་རྗེས་སུ་བསྟན་པ་དང་བཅས་པའི་བཀའ་དང་རིགས་པའི་ཕྱིར་ན། དྲན་པ་དེ་ལ་ཉན་ཐོས་ཀྱི། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། བདག་དང་རྗེས་ཅན་ལྔ་རྣམས་རྟག་ཏུ། རྟག་ཏུ་བདག་ནི་གནས་ཚུལ་དེ་ལྟར་བསམས་ནས། ངོ་ཚ་དང་གུས་དང་འཇིགས་ལྡན་དེ་བཞིན་ནི། གུས་དང་འཇིགས་ལྡན་དེ་བཞིན་ནི། དེ་ནི་སངས་རྒྱས་རྗེས་དྲན་པའམ། དེའང་དེ་ནི་སངས་རྒྱས་དྲན་པའམ། དེ་ལ་ཡང་དང་ཡང་དུ་ནི། གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་ཕྱིར་འོང་འགྱུར། བསྲུང་བ་དག་ཀྱང་ཕྱིར་འོང་འགྱུར། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་ཤེས་བཞིན་ཟུང་དུ་བར་ནི་གནས་པར་བྱ། དོན་མེད་གཡེང་བའི་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས། དོན་མེད་ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། ངེས་པར་ལྟ་བར་བྱ། ལྟ་བ་ངེས་སུ་གཅིག་ཏུ་ནི། རེས་འགའ་ཕྱོགས་སུ་ལྟ་བ་ཀྱང་། འགའ་ཞིག་མི་སྣང་རྣམས་ཀྱི་ན། ད་ནི་འོངས་པ་ལེགས་ཞེས་བརྗོད། ལམ་སུ་འཇིགས་པ་ལྟ་བས་ཀྱང་། ཡང་དང་ཡང་དུ་ཅི་བྱ། ངལ་གསོ་ཁ་ནས་ཁྱེར་ཏེ་ནི། རྒྱབ་ཀྱི་ཕྱོགས་ན། ངལ་གསོ་ཁ་ནས་ཁྱེར་ཏེ། ངལ་གསོ་ཁ་ནས་ཁྱེར་ནས། རྒྱབ་ཀྱི་ཕྱོགས་སུ་ལྟ་བར་བྱ། མདུན་དུ་རྒྱབ་དང་ལུས་དང་ནི་འགྲོའམ། ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། གུས་པ་ཤེས་ནས་བསྐྱེད་པར་བྱ། ལུས་ཀྱིས་འདི་ལྟར་གནས་བྱ་ཞེས་བྱ་དུ་ནི། དེ་ནི་གནས་སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བདེན་པར་བལྟ་བར་བྱ། སེམས་ཀྱི་གླང་ཆེན་ཉོན་མོངས་ནི། སྤྱོད་ལ་སེམས་པའི་དགའ་བ་ལ། ཇི་ལྟར་བརྟགས་པར་མི་འགྱུར་བ། དེ་ལྟར་འབད་པ་ཀུན་གྱིས་བརྟག། ཅི་ནས་དེ་ནས་སོང་ནས། སྐད་ཅིག་གཅིག་ཀྱང་མི་འཆོར་བར། བདག་གི་ཡིད་འདི་གར་སྤྱོད་ཇི་ལྟར་ཡིན་ལ་སོ་སོར་བརྟག། འབྱེད་དང་དགའ་སྟོན་སོགས་འདྲེས་པར། གལ་ཏེ་ནུས། འབྱེད་དང་དགའ་སྟོན་སོགས་འདྲེས་པར། གལ་ཏེ་མི་ནུས་ཅི་བདེར་བྱ། དེ་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བྱ་བར་གསུངས། གང་ཞིག་བསམ་དེ་བྱར་བསམ་པ་དེར། གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལས་འགྱུར། གཞན་དུ་ཉེ་བར་མི་འགྱུར་རོ། ཤེས་བཞིན་མ་ཡིན་ཉོན་མོངས་དེ་ལྟ་ན་ནི་འཕེལ། ཤེས་བཞིན་མ་ཡིན་ཉོན་མོངས་ཉིད། ཉོན་མོངས་དེ་ལྟ་བས་ན་འཕེལ་བར་འགྱུར། དྲི་མེད་དང་སྣ་ཚོགས་དང་། ངོ་ཚ་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་བྲིས་སོགས་བྱས་གྱུར་ན། འདི་ཞེས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། གང་ཚེ་སྤྱོད་པར་འདོད་གྱུར་ཏམ། སྨྲ་བར་འདོད་པར་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པའི་རིག་པ་ལྡན་པར་བྱ། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་མཐོང་བ་དེ་ཡི་ཚེ། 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 ལས་སུ་མི་བྱ་སྨྲ་མི་བྱ། ཤེས་བཞིན་དུ་ནི་གནས་པར་བྱ། རྒོད་དང་ག་ཞར་བྱེད་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་ཅན་ལྷུར་སེམས་སམ། གང་ཚེ་བདག་བསྟོད་གླུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། ཤེས་བྱའི་འཇིགས་དང་བཅས་གྱུར་པ་དེ། ཤེས་བཞིན་གནས་པར་བྱ། རྙེད་དང་བཀུར་སྟི་གྲགས་འདོད་པའམ། ཁུར་དང་དོན་གཉེར་བའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཤེས་བཞིན་གནས་པར་བྱ། གཞན་དོན་ཡལ་བར་འདོར་བ་དང་། རང་དོན་ཉེ་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་ན། དེ་ཚེ་ཤེས་བཞིན་གནས་པར་བྱ། མི་བཟོད་ལེ་ལོ། བྱེད་པ་དང་། དེ་བཞིན་སྤྱི་ཚོགས་དང་། དེ་བཞིན་སྤྱི་བརྟོལ་མོ་སྦྱོར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤེས་བཞིན་གནས་པར་བྱ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པའི་ཡིད་དག་ནི། དེ་ཚེ་དཔའ་བོའི་གཉེན་པོ། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོར་བསྲུང་བར་བྱ། ཤིན་ཏུ་ངེས་དང་། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞི་མཐར་བྱེད། ངོ་ཚ་ཤེས་དང་འཇིགས་བཅས་དང་། ཤེས་བཞིན་གཞན་དགའ་བྱེད་ལ་བརྩོན། ཕན་ཚུན་མི་མཐུན་བྱེད་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་དེ་བྱུང་སྙམ་བརྩེར་ལྡན་དང་། ཁ་ན་མ་ཐོ་མི་མངོན་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་བསྲུང་བར་བྱ། རེ་ཞིག་ལུས་ནི་དལ་བས་སྐྱོ། ཐོབ་པ་ཡང་ནི་ཐོབ་པ། རེ་ཞིག་ལུས་ནི་དལ་བས་སྐྱོ། ཐོབ་པ་ཡང་དང་ཡང་བསམས་ནས། སེམས་འདི་དེ་ལྟར་རི་རབ་ལྟར། རྟག་ཏུ་མི་གཡོ་བསྲུང་བར་བྱ། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ལུས་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅིའི་ཕྱིར་ཁ་ཏ་བྱེད། ད་ལྟ་ཅིའི་ཕྱིར་ཁ་ཏ་བྱེད། ལུས་འདི་བདག་གིར་བསྲུང་བྱེད་ན། ཡིད་ཁྱོད་ཅིའི་ཕྱིར་བསྲུང་བར་བྱེད། ཆོས་དང་འདི་གཉིས་སོ་སོ་ན། འདི་གོ་ཁྱོད་ལ་ཅི་ཞིག་བྱ། རྨུགས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཞིང་སོགས་གཙང་མ་སྲུང་མི་བྱེད། མི་གཙང་ཚོགས་ཀྱིས་ཁྲོས་བོར་འདི། རུལ་བ་སོང་སྟེ། རུལ་བ་སོང་སྟེ་རུལ་བ་སོང་སྟེ་ཅི་ཞིག་རུང་། དུ་མར་སྦས་པའི་རིམ་པ་འདི། རང་གི་ལུས་ཀྱི་ཐ་ཆད་གཞན་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་ཀུན་ཏུ་གཅོད་པ་རྣམས་ཀྱང་། ཡིད་ཆེས་ནས་གང་གི་བར་དུ་བལྟ་བྱ་ཞིང་། རང་ཉིད་པོ་ཅི་ཡོད་ཅེས་བདག་ཉིད་ཀྱིས་ནི་བལྟ་བར་བྱ། དེ་ལྟར་རིམ་པས་དེ་བཙལ་ཀྱང་དེར། ཆོས་ཀྱི་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་སུ་བྱེད། ཁྱོད་ཀྱི་ལུས་འདི་བསྲུང་བར་བྱེད། ཁྱོད་ཀྱི་མི་གཙང་བསྲུང་མི་རུང་། ཁྱོད་ཀྱི་མི་གཙང་ཟེར་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་དུའང་གཞིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཉེས་ན་ཝ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་འདི་བསྲུང་རིགས། མི་མཆོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། ཇི་ལྟར་བརྩེ་བ་མེད་པ་ཡིས། ཕྲོགས་ཏེ་བྱ་དང་ཁྱིར་བྱིན་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། བྲན་གཡོག་བཀོལ་དུ་མི་བཏུབ་ལ། བྲན་གཡོག་བཀོལ་དུ་མི་བཏུབ་ལ། གོས་ལ་སོགས་པ་མི་བྱིན་ན། ལུས་འདི་བསྙུངས་ཀྱང་གཞན་འགྲོ་ན། ཁྱོད་ཀོ་ཅི་ཧྲ་ནང་སོ། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་སྐྱོན་གྱིས་ཕན་པ་མེད་པ། འདི་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར་ཏེ། རང་དབང་ཡོད་ཅེས་དེ་ལྟར་རང་དབང་ཡོད་ཅེས་དེ་རྟག་ཏུ། འཛུམ་པའི་རང་བཞིན་གྱི་ཁྲོ་གཉེར་ངོ་སྲུང་ཡོངས་མཐོང་སྟེ། འགྲོ་བའི་ཞེས་དང་། གསུང་བོར་བཅས་ཁྲི་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པར་མི་འདོར་རོ། མགུ་ཡང་དྲག་ཏུ་མི་སྟེར་རྟག་ཏུ་ཅུང་ཅུང་དགའ་བར་བྱ། ཆོས་ཆར་བྱེད་ལ་ཁྱུང་ཀུན་དང་། སྒྲ་མེད་རྒྱབ་ཀྱི་འགྲོ་ཡི་མངོན་པར་འདོད་པའི་དོན་གྲུབ་པ། ཐུབ་པ་རྟག་ཏུ་དེ་བཞིན་ལྷོད་དང་དེ་བཞིན་གཞན་ལ་ཞེན་ཀུན་འདེད་མཁས་ཤིང་། མ་བཅོས་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་ལུང་མར་བྱོན། ལེགས་པར་སྨྲས་པ་ཐམས་ཅད་ལ་གུས་པར་གསུངས་ཤིང་བརྗོད་པར་བྱ། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེ། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། ལྐོག་ན་ཡོན་ཏན་བརྗོད་ཡོན་ཏན་བརྗོད་ན་རྗེས་སུ་བརྗོད། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། བཙུན་པ་ཐམས་ཅད་དགའ་ཕྱིར་དེ། དེ་ནི་རིམ་གྱིས་ཉུང་ནའང་དཀོན། དེ་ན་གཞན་ཕན། དེས་ན་གཞན་གྱི་ཡོན་ཏན་གྱིས། དགའ་བའི་བདེ་བ་བསྐྱེད་པར་བྱ། འདི་ལ་བདག་ལ་འདིར་གུད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཅན། ཉེས་པ་མི་དགའ་སྡུག་བསྔལ་ཞི། ཉེས་པས་མི་དགའ་སྡུག་བསྔལ་ཞི། ཕ་རོལ་ཏུ་ཡང་སྡུག་བསྔལ་ཞི། མ་ན་ཡིད་བདེ་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ། མིག་གིས་སེམས་ཅན་བལྟ་ན་ཡང་། དེ་དག་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་ཞེས། དྲན་ཞིང་བྱམས་པའི་ཚུལ་གྱིས་བལྟ། རྟག་པར་ངུ་ཞིང་སྤངས་པའང་། གཉིས་པོ་ཡིས་ནི་ལྷག་པ་ཉིད། ཡོན་ཏན་ཞིང་དང་ཕན་འདོགས་ཤིང་། སྡུག་བསྔལ་ཅན་ལ་དགེ་ཆེན་འགྱུར། མཁས་ཤིང་མདངས་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ཏུ་ལས་རྣམས་ཀུན་ལ། སུ་ལ་ཡང་ལྟོས་མེད་པར་བྱ་བ་ནི། ལྟོས་པར་བྱ་བ་མ་ཡིན་ནོ། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཆེར་ཞུགས་པ། ཆུང་ངུར་ཕྱིན་ནས་ཕྱིར་མི་མཐོང་། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཆེར་ཞུགས་བསྐྱེད། ཆུང་ངུའི་ཕྱིར་ནི་ཕྱིར་མི་མཐོང་། གཙོ་ཆེར་གཞན་གྱི་དོན་བསམ། མང་ཆེར་རིག་བྱེད། དེ་ལྟར་རིག་བྱེད་གཞན་དོན་རྣམས། རྟག་ཏུ་བརྩོན་པས་གནས་པར་བྱ། ཐུགས་རྗེ་མངའ་བ་རིང་སྲིད་པའི། དཀའ་བ་རྣམས་ཀྱང་དེ་ལ་ནི། ལོག་པར་ལྟུང་དང་དངོས་མེད་དང་། བརྟུལ་ཞུགས་གནས་ལ་གུས་བྱ་ཞིང་། རན་པ་ཙམ་དུ་བཟའ་བྱ་སྟེ། ཆོས་གསུམ་མ་གཏོགས་པ་སྦྱིན། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཀྱིས་འཚོ་བ་ནོད་མི་བྱ། དེ་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། ཉིད་ཀྱི་བསམ་པ་མ་དག་པར། ལུས་ནི་གཏང་བར་མི་བྱ་སྟེ། ཅི་འདི་དང་གཞན་ཡང་དུ་ཡང་། དོན་ཆེན་འགྲུབ་པའི་རྒྱུར་མཐོང་ངོ་། མ་གུས་པ་ལ་ཆོག་མི་ཤེས། མི་རྣམས་བཞིན་དུ་མགོ་མཁྲེགས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོ་བ་དག་ལ་མིན། སྨད་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པ་བུད་མེད་ཡིན། བུད་མེད་མིན། སྨད་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས། མཚུངས་པར་གུས་པས་ཀུན་ཏུ་སྤྱད་བྱ། སྐྱོན་གྱིས་གནོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ། སྐྱོ་བ་ཡོངས་སུ་འདོར་མི་བྱ། མདོག་དང་སྔགས་ཀྱིས་བྲིད་མི་བྱ། སོ་ཤིང་དག་ནི་ཕྱིར་མ་བཏང་། དོར་བ་ན་ནི་དགའ་བར་བྱ། སྐྱོགས་ལ་སོགས་ལོངས་སྤྱོད་པའི། ཆུ་དང་ཐང་ལ་འདོར་བ་མིན། ཁ་གང་བ་དང་སྒྲ་ཆེ་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པ་བརྐྱང་སྟེ་མི་འདུག་བྱ། ལག་པ་མཉམ་པར་མི་བྱའོ། ཞུམ་པ་མི་བསྟེན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ། འཇིག་རྟེན་མ་དད་གྱུར་པ་ཀུན། བཏུང་དང་དྲི་དེ་སྤང་བར་བྱ། སོར་མོས་བརྡ་ནི་མི་བྱ་སྟེ། གོས་དང་བཅས་པའི་གཡས་པ་ཡི། ལག་པ་དག་གིས། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེར་བསྟན་པར་བྱ། ལག་པ་ཤིས་བརྗོད་མི་བྱེད་ཅིང་། ཅུང་ཟད་བསྐྱོད་ལ་སྒྲ་བསྒྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བཏང་བར་འགྱུར་རོ། མགོན་པོ་མྱ་ངན་འདས་མཚུངས་ལྟར། འདུ་ཤེས་སོགས་མཉམ་པར་བྱ། ཤེས་བཞིན་མྱུར་དུ་བདག་འཛིན་ལ། ཐོག་མ་ཉིད་དུ་བསྐྱེད་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་དག། ཚད་མེད་པར་ནི་གསུངས་པས་ན། སེམས་སྦྱང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། ཉིན་དང་མཚན་མོ་ལན་གསུམ་དུ། ཕུན་སུམ་པ་འདོན་པར་བྱ། སངས་རྒྱས་བྱང་ཆུབ་སེམས་བརྟན་པས། དུ་བླ་མ་དེ་ཞེས་བྱ། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་དུ་ཡང་ཅི་བརྗོད་པ། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ་བྱ། རྫས་རྣམས་ཀྱིས་མི་བསླབ་པ། དངོས་ནི་གང་ཡང་ཡོད་མིན་ཏེ། བདག་ནི་བས་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། དངོས་དང་བརྗོད་དངོས་སམ་ཡང་ན་བརྗོད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་བྱེད་ཕྱིར། ཐམས་ཅད་བྱང་ཆུབ་བསྔོའོ། རྟག་པར་དགེ་བའི་བཤེས་གཉེན་ནི། དེ་བཞིན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྤྱོད། སྲོག་གི་ཕྱིར་ཡང་མི་གཏོང་ངོ་། དཔལ་འབྱུང་བ་ཡི་རྣམ་པ་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། འདི་ལ་འདི་དང་སངས་རྒྱས་བཀའ་སྩལ་བཞིན་དུ། འདི་ལ་ནི་ཤེས་པ། འདི་དང་སངས་རྒྱས་བཀའ་སྩལ་བཞིན་དུ་ནི་ཤེས་པར་བྱ། མདོ་སྡེ་རྣམས་ལས་བསླབ་པ་རྣམས། དེ་བས་མདོ་སྡེ་བསླབ་པར་བྱ། ནམ་ཡང་ནམ་མཁའི་སྙིང་པོའི་མདོ་ལས། རྩ་བའི་ལྟུང་བ་བལྟ་བར་བྱ། གང་ཕྱིར། ན་ནི་ཚེ་སྟོང་དུ་མ་ཆར་གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་ཀྱང་ཚེ་རབས་བདུན་པའི་བསླབ་པ་ཀུན་ནས་བཏུས་པ་ཡང་། ངེས་པར་ཡང་དང་ཡང་དང་ཡང་དུ་ངེས་པར་ཡང་དང་ཡང་དུ་བརྟག་ཡང་ན་རེ་ཞིག་མདོར་བསྡུས་པས། མདོ་རྣམས་ཀུན་ལས་བཏུས་པ་ལྟར་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྙིང་པོ་འབད་པར་བལྟ་བར་བྱ། གང་ལས་གང་ནས་གང་བཀག་པ། གང་ལས་གང་ནས་མ་བཀག་པ་དེ་ཉིད་སྤྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་ཕྱིར་ཞེས། བསླབ་པ་གསུམ་ནི་ཡང་དག་སྤྱད། ལུས་དང་སེམས་ཀྱི་གནས་ཀུན་ལ་ཡང་དང་ཡང་དུ་བརྟག་བྱ་བ། ལུས་དང་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་མདོར་ནས་ནི་ཤེས་བཞིན་བསྲུང་བ་དེ་ཉིད་དུ། ལུས་ཀྱིས་འདི་ལྟར་བྱེད་པར་བྱ། ཚིག་ཙམ་བརྗོད་པས་ཅི་ཕྱིར་འགྲུབ། མེ་ལྕེ་ལ་བ་ཙམ་ནི་གནས་པ་དག་ལ་ཕན་འགྱུར་རམ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་བསྲུང་ཞེས་བྱ་བ་སྟེ་ལེའུ་5་པའོ། ད་དེ་བྱ་ཞིང་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་བདེ་བར་བྱེད་བྱ་ནི་བཀའ་དྲིན་སྐྱོང་བར་ཤོག།